འོད་སྣང་སློབ་གྲྭའི་སློབ་མ་རྣམས་ལ་འཚམས་འདྲི་ཞུ། དེ་རིང་བགྲང་བྱ་དངོས་མ་ཟེར་བ་དེའི་སྐོར་ལ་ཞུ་ཡ་ཡིན། སྤྱིར་བཏང་བགྲང་བྱ་ལ་དབྱེ་བ་གཉིས་དང་གསུམ་དེ་འདྲའི་ཡོད་དུས་ཙམ་པ། ཨ་ནི་དབྱེ་བ་གཉིས་ཕྱེ་བའི་དབང་དུ་བྱས་པ་ཡིན་ན། བགྲང་བྱ་ངོ་མ་དང་བགྲང་བྱ་རྫུན་མ་ཟེར་བསྡད་ཡ། ནམ་རྒྱུན་བཤད་བསྡད་ཡ་དེའི་ནང་ནས་བགྲང་བྱ་ངོ་མ་ཟེར་བསྡད་ཡ་དེ་རེད། བགྲང་བྱ་ངོ་མ་དང་རྫུན་མ་ཟེར་བསྡད་ཡ་འདི་ལ་ང་ཚོ་ཐ་སྙད་ཏོག་ཙམ་ཅིག་སྲོལ་རྒྱུན་གྱི་ཐ་སྙད་ཞིག་བེད་སྤྱོད་བྱས་པ་ཡིན་ན། བགྲང་བྱ་དངོས་དང་བགྲང་བྱ་ལྟར་སྣང་བྱས་ནས་བེད་སྤྱོད་བྱས་པ་ཡིན་ན། ཨ་ནི་ཐ་སྙད་སྙན་པ་དང་ཨ་ནི་རྫིག་པ་ཡོད་རེད། དབྱིན་ཇིའི་སྐད་ལ་proper fraction ཟེར་ནས་ལབ་ཀྱི་འདུག་དེ་ནས་ད་བགྲང་བྱ་ཟེར་བསྡད་ཡ་དེའི་སྐོར་ལ། བགྲང་བྱ་ག་རེ་ཟེར་དགོས་རེད། ད་བགྲང་བྱ་དངོས་མ་གི་སྐོར་ལ་འགྲེལ་བཤད་ཞུ་བའི་བར་ལ། དེ་རིང་བརྙན་ཐུང་དེ་རིང་མང་པོ་ཞེ་དྲག་ཞུ་ཡ་མེད་ཙང་། ནམ་རྒྱུན་ང་རང་གི་བསམ་ཚུལ་ཅིག་ཞུ་ཡ་ཡིན། ང་རང་ཚོ་གི་རྩིས་རིག་གི་ནང་ལོགས་ལ་ཐ་སྙད་མང་ཆེ་བ་གྲངས་ཀ་གི་དང་འབྲེལ་བ་ཡོད་པའི་ཐ་སྙད་མང་ཆེ་བ་གི་གྲངས་ཟེར་བསྡད་ཡ་དེ་གི་ཐ་སྙད་དེ། གྲངས་ཟེར་བསྡད་ཡ་དེ་ཚེག་བར་གཉིས་པ་ལ་སླེབས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཨ་ནི་བགོ་གྲངས། བགོ་གྲངས་ལབ་ཡོང་དུས་ཙམ་པ་གྲངས་དེ་རྒྱབ་ལོགས་ལ་སླེབས་ཀྱི་ཡོད་རེད། ལྡབ་གྲངས་ལབ་ན་གྲངས་དེ་རྒྱབ་ལོགས་ལ་སླེབས་ཀྱི་ཡོད་རེད། བསྒྱུར་གྲངས། འདུ་གྲངས། འོ་ནི་སིལ་གྲངས། ཧྲིལ་གྲངས། ཆ་གྲངས། ཡ་གྲངས་ལབ་ནས་ཐ་སྙད་ཀྱི་རིགས་སུ་གྱུར་པ་དེ་གྲངས་ཞེས་པའི་ཐ་སྙད་ཡོངས་སུ། ཐ་སྙད་ཡོད་པའི་གི་ཚིག་དེ་ཡོད་པའི་གི་ཐ་སྙད་རིགས་སུ་གྱུར་པ་གི་ཐམས་ཅད་ཀྱི་ནང་དུ་གྲངས་ཟེར་བསྡད་ཡ་དེ་ཐ་སྙད་ཕྱི་མ་དེ་སླེབས་ཀྱི་ཡོད་རེད། ཡིན་ན་ཡང་འདི་གཅིག་རང་གཅིག་དེ་མ་འདྲ་བ་བྱས་ནས་གྲངས་དེ་སྔོན་ལ་སླེབས་ནས་ཆ་གྲངས་ཟེར་ནས། ག་རེ་ཟ། བགྲང་བྱ་ཟེར་ནས་ལབ་བསྡད་ཡོང་དུས་ཙམ་པ། གཞན་པ་དང་ཐ་སྙད་མ་མཐུན་པ། རིགས་མི་མཐུན་པ་འདྲ་བོ། མ་བདེ་བ་གཅིག་ཡོང་གི་ཡོད་རེད། གཉིས་པ་དེ། བགྲང་བྱ་ཟེར་བསྡད་ཡ་དེ་ང་རང་ཚོ་བོད་ཀྱི་ཁྱོན་ཡོངས་ལ་ཁྱབ་ཟིན་པའི་ཐ་སྙད་ཅིག་ཡང་མ་རེད་ལ། ནང་དོན་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་ཡང་། བགྲང་བྱ་ཟེར་ཡོང་དུས་ཙམ་པ་གྲངས་ཀྱི་ཆ་དང་། ཨ་ནི་གྲངས་མ་ཡིན་པའི་ཆ་ཟེར་བ་ལྟ་བུ། གྲངས་ཀྱི་ཆ་དང་རི་མོའི་ཆ་ཟེར་ཡ་འདུག་ཨང་ཀི་གི་ཆ་དང་ཨང་ཀི་མ་ཡིན་པའི་ཆ་འདྲ་བོ་དེ་འདྲའི་ཞིག་ལ་གོ་ཡ་གི་ཉེན་ཁ་ཟེར་ན་ཡང་། ནང་དོན་རང་ལ་བསམ་བློ་བཏང་ནས་ཕྱིན་པ་ཡིན་ན་དེ་འདྲའི་ཅིག་ཡོང་གི་ཡོད་རེད། གཉིས་པ་དེ་fraction འམ་ཡང་ན་བགྲང་བྱ་ཟེར་བསྡད་ཡ་དེ་གི། fraction ཟེར་བསྡད་ཡ་འདི་གི་གོ་དོན་རང་ལ་བསམ་བློ་བཏང་པ་ཡིན་ན། ཧྲིལ་བོ་གཅིག་དུམ་བུ་གཅིག་གམ། དུམ་བུ་གཉིས་སམ་གསུམ་བཞི་ལྔ་གང་རུང་ལ་གཏུབ་ནས་སིལ་ནས། གཅིག་མ་ཡིན་པ་བྱས་ནས་གཅིག་ལས་ཉུང་། གཅིག་ལས་མང་བ་ལ་སིལ་བའི་གྲངས་ཀ་དེ། ཧྲིལ་བོ་གི་སིལ་བའི་ཆ་ཤས་ཀྱི་གྲངས་ཀ་དེ་ཡིན། ག་ཚོད་ཡིན་མིན་དེ་གི་གྲངས་ཀ་དེ་ཡིན་པ་ཡིན་དུས་ཙམ་པ། དངོས་གནས་བྱས་པ་ཡིན་ན། ཨ་ནི་fraction ཟེར་བསྡད་ཡ་འདི་གི་ཐད་དུ་སིལ་གྲངས་ཟེར་བསྡད་ཡ་དེ། སིལ་གྲངས་ཟེར་བསྡད་ཡ་འདི་བེད་སྤྱོད་བྱས་ན་འོས་འཚམ་ཡོད་པའི་བཟོ་འདྲ་ཅིག་མཐོང་གི་ཡོད། ཡིན་པ་ཡིན་ན་ཡང་ད་སིལ་གྲངས་ཟེར་བསྡད་ཡ་དེ་decimal ཟེར་བའི་གི་ཐད་དུ། ད་ནི་བོད་མདོ་དབུས་ཁམས་གསུམ་ལ་དགའ་རབ་ཅིག་ཁྱབ་ཟིན་པའི་ཐ་སྙད་ཅིག་ཆགས་བསྡད་ཡོད་དུས་ཙམ་པ། དེ་རང་འཇགས་བཞག་པ་ཡིན་ན། ད་དེ་གི་ཚབ་ལ་དེ་མ་ཡིན་པའི་ཐ་སྙད་ཞིག་རྙེད་ཡ་འདུག་གས་ཞེས་བལྟས་པ་ཡིན་ན། ཨ་ནི་ཤ་ས་ཤེ། ག་ར་བཏགས་གྲ། ང་ས་གྲངས་ཟེར། ཤེ་གྲངས་ཟེར་ཡ་གི་ཐ་སྙད་དེ། ཐ་སྙད་ཅིག་བེད་སྤྱོད་བྱས་པ་ཡིན་ན། ལན་འོས་ཤིང་འཚམ་པ་ཅིག་ང་རང་གི་བསམ་ཚུལ་ཡིན། དེ་ག་རེ་ཡོད་རེད་ཟེར་བ་ཡིན་ན། དང་པོ་དེ་ལ་ཡ། ཨ་ནི་ཤེ་གྲངས་ལབ་ཡོང་དུས་ཙམ་པ། ཆ་གྲངས། ཡ་གྲངས། ལྡབ་གྲངས། བསྒྱུར་གྲངས་ཟེར་བསྡད་ཡ། ཁོ་ཚོ་དང་ཆ་འདྲ་བ་བྱས་ནས་གྲངས་ཟེར་བསྡད་ཡ་གི་ཚིག་དེ་ཚེག་བར་ཕྱི་མ་ལ་སླེབས་ཀྱི་ཡོད་པའི་གི། སྤྱི་ཡོངས་ལ་སྤྱི་སྙོམས་ཡོང་བའི་དགེ་མཚན་གཅིག་ཡོང་གི་ཡོད་རེད། གཉིས་པ་དེ་ནང་དོན་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན། ཆ་ཤས་ཀྱི་གྲངས་ཀ་དེ་གི། ཆ་ཤས་གཅིག་ཧྲིལ་བོ་གཅིག་ཆ་ཤས་མང་པོ་ལ་སིལ་བའི་གི་གྲངས་ཀ་སྐད་ཆ་བཤད་ཡོང་དུས་ཙམ་པ། ཆ་ཤས་ཀྱི་ཤེ་དེ། ཤ་ས་ཤེ་དེ་ཆ་ཤས་ཀྱི་ཚིག་སྡུད་ལ་འཇུག་ཡ་ཅིག་འཇུག་པའི་སྐབས་ཅིག་ཡོང་གི་ཡོད་རེད། གསུམ་པ་དེ་ལ་ཡ་དེ་གི་ཐ་སྙད་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིག་ཐོག་དང་ངག་ཐོག་གཞུང་འབྲེལ་གྱི་ཡིག་ཐོག་དང་ངག་ཐོག་གཉིས་ཀ་ལ་ཡ་དགའ་རབ་ཅིག་བར་དུ་གཞི་ཚུགས་ཟིན་པའི་ཐ་སྙད་ཅིག་ཆགས་ཡོང་གི་འདུག་གང་ཡིན་ཟེར་ན། མཉམ་འབྲེལ་དང་དེ་ནས་ལས་ཁུངས། ད་བཤད་ན་ཚོང་ཁང་དང་དེ་འདྲའི་གི་ཚོང་པ་དང་དེ་འདྲའི་གི་སྡེ་ཚན་ཁག་གི་ནང་ལ་ཡ་མ་རྩ་བཞག་ཡོང་དུས་ཙམ་པ། མ་རྩ་བཞག་མཁན་གྱི་མི་ལ་ཨ་ནི་གཞི་བདག་ཟེར་ཡ་དང་། ཨ་ནི་མ་རྩ་བཞག་པའི་གི་དངུལ་གྱི་གྲངས་འབོར་དེ་ལ་གཞི་བདག་མ་དངུལ་ཟེར་ཡ་དང་། དེ་གི་ཆ་ཤས་ནི་ང་ཚོ་དབྱིན་ཇིའི་སྐད་ལ་share market ཟེར་དེ། དེ་གི་ཐ་སྙད་དེ་ནི་དེ་ལ་བརྟེན་ནས་དགོངས་པ་བཞེས་ནས་བཟོས་ཡོང་པ་དེ་ཡིན་ས་རེད་དེ། ཡིན་ན་ཡང་ཚུར་ཕྱོགས་དེ་ལ་བོད་སྐད་ལ་ཡང་ཆ་ཤས་ཟེར་དེ་ཡ་དེ་ཤེ་དེ་ཡོད་དེ་ཡོང་དུས་ཙམ་པ། ཁོ་རང་གཉིས་འདྲ་འདྲ་བའི་ཆ་ནས། ཨ་ནི་ཤེ་ཤེ་ཟེར་དེ་ཡ་དེ་ཤ་ས་ཤེ་བེད་སྤྱོད་བྱས་ནས། ཨ་ནི་ཤེ་ཆ་ཤས་ཀྱི་བདག་པོ་དང་ཆ་ཤས་ཀྱི་གྲངས་ཀ་དང་ཆ་ཤས་ཀྱི་པེ་ཤ་དང་ཟེར་དེ་ཡ་དེ་ལ་འཇུག་ཡ་གི་སྐད་ཆ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་བགྲང་བྱ་ཟེར་དེ་ཡ་གི་དེ་ཚབ་ལ་ཤེ་གྲངས་ཟེར་ལབ་ཡིན་ན། ཨ་ནི་fraction གི་ཐད་དུ་ཐ་སྙད་གཞན་པ་ལས་འོས་ཤིང་། བགྲང་བྱ་ལས་འོས་ཤིང་འཚམས་པ་ཞིག་ཡོད་པའི་སྣང་བ་ང་རང་ལ་བྱུང་གི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་དངོས་སུ་སྐབས་སུ་བབ་པ་འདི་ལ་ཕྱིན་པ་ཡིན་ན། མ་ཆ་ཆེ་བ་ཡོད་པའི་གྲངས་ཆ། མ་ཆ་ཆེ་བ་ཡོད་པའི་གི་གྲངས་ཆ་ཟེར་ན་འདྲ། ད་ད་ལྟ་ངས་ཞུས་དེ་ཤེས་གྲངས་ཟེར་གི་ཡོད་ན་འདྲ། འོ་དེ་ལ་ཡ་ཨ་ནི་གྲངས་ཆ་དངོས་ཟེར་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་འདི་གི་འདི་ལ་གཟིགས་པ་ཡིན་ན། འདི་གཅིག་དེ་གང་ད་གྲངས་ཆ་ཡིན་ན་འདྲ། ཤེས་གྲངས་ཡིན་ན་འདྲ། ཚང་མ་ལ་ཡ་ཆ་ཤས་གཉིས་ཡོད་རེད། སྒང་ལ་ཨང་ཀི་གཅིག་དང་འོག་ལ་ཨང་ཀི་གཅིག་ཡོད་རེད། སྒང་ལ་ཨང་ཀི་གཅིག་འོག་ལ་ཨང་ཀི་གཅིག་ཡོད་རེད། སྒང་ལ་ཨང་ཀི་གཅིག་དང་འོག་ལ་ཨང་ཀི་གཉིས་དེ་མེད་པ་ཡིན་ན་གྲངས་ཆ་ཆགས་ཀྱི་ཡོད་མ་རེད། གྲངས་ཆའམ་ཤེས་གྲངས་དེ་ཆགས་ཀྱི་ཡོད་མ་རེད། མེད་དུས་ཙམ་པ་ཨ་ནི་སྒང་གི་ཨང་ཀི་དེའི་མིང་ལ་བུ་ཆ་ཟེར་གྱི་ཡོད་རེད། ཨ་ནི་འདི་ཡང་བུ་ཆ་རེད། འདི་ཡང་བཞི་དེ་ཡང་བུ་ཆ་རེད། འོག་གི་ཨང་ཀི་དེའི་མིང་ལ་མ་ཆ་ཟེར་ལབ་ཀྱི་ཡོད་རེད། བྱེད་དུས་ཙམ་པ་འདི་འདྲ་བོ་ལ་ཆ་མཚོན་པ་ཡིན་ན་མ་ཆ་གཉིས་དང་བུ་ཆ་གཅིག་རེད། འདི་ལ་མ་ཆ་བཞི་དང་བུ་ཆ་གསུམ་རེད། འདི་ལ་མ་ཆ་ལྔ་དང་བུ་ཆ་བཞི་རེད། དེ་འདྲ་སོང་ཙང་འདི་གི་འདི་ཚང་མ་ལ་རྣམ་པ་ཚོ་གཟིགས་ཐུབ་པ་ནང་བཞིན་དུ་མ་ཆ་དེ་གི་དེ་ཆེ་བ་ཡོད་རེད། མ་ཆ་ཆེ་བ་ཡོད་དུས་ཙམ་པ་ཨ་ནི་དེ་ལ་ཡ་ཨ་ནི་གྲངས་ཆ་དངོས་ཟེར་གི་ཡོད་རེད། ད་གྲངས་ཆ་ཟེར་དེ་ཡ་དེ་ཧྲིལ་པོ་མ་ཡིན་པ། འདི་འདྲའི་འདྲ་བོ་མ་ཡིན་པ། འདི་ཡིན་ན་ཧྲིལ་གྲངས་འབྲི་བའི་སྐབས་རེད། ཧྲིལ་པོ་མ་ཡིན་པའི་སྐབས་ལ་ཨ་ནི་བྱེད་དགོས་ཡོད་དུས་ཙམ་པ་འདི་ཧྲིལ་གྲངས་མ་ཡིན་པ། ཨོ། ཧྲིལ་གྲངས་མ་ཡིན་པ་ཞིག་དགོས་ཡོད་རེད། ད་གིན་དེ་སྔོན་གྱི་དེ་ཧྲིལ་གྲངས་བྲིས་སྟངས་རེད། ད་ད་ལྟ་དེ་གྲངས་ཆ་ལ་འོང་དུས་ཙམ་པ་ཆ་གྲངས་ཟེར་གི་ན་འདི་ཤེས་གྲངས་ཟེར་གི་ན་འདི་འབྲི་བའི་སྐབས་སུ་ཧྲིལ་པོ་གཅིག་དུམ་བུ་གཉིས་སམ་གཉིས་ལས་མང་བ་ལ་གཏུབ་ནས་སིལ་ནས། ཨ་ནི་གང་ཡོད་པ་གི་གྲངས་ཀ་དེ་ཤེས་མཚོན་པའི་གི་ད་ཨང་ཀི་ཞིག་ལ་ཨ་ནི་ཤེས་གྲངས་དང་ཡང་ན་གྲངས་ཆ་ཟེར་གི་ཡོད་རེད། འདི་འདྲ་བོ་ལ་ཆ་མཚོན་པ་ཡིན་ན་གཉིས་ཆ་གཅིག་ཟེར། གཉིས་ལ་སིལ་བའི་ཆ་གཅིག་ཡོད་ཟེར་གི་ཡོད་རེད། ད་དཔེར་ན་འདི་འདྲ་བོ་ལ་ཆ་མཚོན་པ་ཡིན་ན། དུམ་བུ་ཧྲིལ་བོ་གཅིག་རེད། ཡིན་ན་ཡང་ཧྲིལ་བོ་གཅིག་དེ་དུམ་བུ་བཞི་ལ་གཏུབ་ཡོད་རེད། དུམ་བུ་བཞི་ལ་མ་གཏུབ་ན་འདི་ལ་ཧྲིལ་བོ་གཅིག་ཚང་གི་ཡོད་མ་རེད། ག་ཚོད་ཚང་གི་ཡོད་མ་རེད་ལབ་དུས་ཙམ་པ་ཨ་ནི་ཧྲིལ་བོ་གཅིག་དེ་དུམ་བུ་བཞི་ལ་གཏུབ་བཞག་པ་ཡིན་ན་ཨ་ནི་དུམ་བུ་བཞི་གི་ནང་ལོགས་ནས་གཅིག་ཚང་གི་ཡོད་མ་རེད། ཡོད་པ་དེ་དུམ་བུ་བཞི་གི་ནང་ལོགས་ནས་གསུམ་ཡོད་རེད། ཡོད་དུས་ཙམ་པ་ད་ཧྲིལ་བོ་དེ་གི་ཆ་ཤས་གསུམ་ཡོད་པ་ཡིན་ཙང་བཞིའི་ཆ། ཧྲིལ་བོ་དེ་བཞི་ལ་བགོ་བཤའ་བརྒྱབ་པའི་གསུམ་ཡོད་པ་ཡིན་དུས་ཙམ་པ་ཨ་ནི་བཞིའི་ཆ་གསུམ་ཟེར་བྱས་ནས་ལབ་སྟངས་དེ་འདྲ་བྱས་ནས་ལབ་ཀྱི་ཡོད་རེད། ད་ལབ་སྟངས་འདི་ལ་ཡང་ང་རང་ལ་བསམ་ཚུལ་ཅིག་ཡོད་དེ། དེ་རྗེས་མ་གྲངས་ཆ་ལྟར་སྣང་གི་སྐབས་སུ་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ད་འདི་གི་དེ་ལ་ཆ་མཚོན་པ་ཡིན་ན་འདི་ཚང་མ་ལ་གཉིས་ཆ་གཅིག་དང་བཅུ་ཆ་8། 12 ཆ་4། བཞི་ཆ་5། 13 ཆ་12། བཅུ་ཆ་7། བརྒྱ་ཆ་75ཟེར་ནས་ལབ་ཀྱི་ཡོད་རེད། འདི་གི་དེ་ཚང་མ་ལ་གཟིགས་པ་ཡིན་ན་རྣམ་པ་ཚོ་གི་མ་ཆ་དེ་ཆེ་བ་ཡོད་པ་དང་བུ་ཆ་དེ་ཆུང་བ་ཡོད་པ་གཟིགས་ཐུབ་ཀྱི་རེད། 75དང་100ཐམ་པ་གཉིས་ལས་100ཐམ་པ་ཆེ་བ་རེད། བདུན་དང་12ལས་10ཆེ་བ་རེད། 12དང་13གཉིས་ལས་13ཆེ་བ་རེད། དེ་འདྲ་སོང་ཙང་འདི་གི་དེ་ཚང་མ་གི་མ་ཆ་དེ་ཆེ་བ་ཡོད་རེད། དེ་འདྲ་སོང་ཙང་གྲངས་ཆ་དངོས་མ་ཟེར་ཏེ་གྲངས་ཆ་དངོས་ཟེར་ཏེ་དེ་ལ་དེ་འདྲ་ཅིག་ཞུ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།